ད་དེ་ལ་མིང་བཏགས་ནས་ཕར་སྒྲ་གིས་བརྗོད་བཞག་ན་དེ་བཞིན་ཉིད་ཟེར་རྒྱུ་འདྲ་པོ་དང་། ད་འཁྲུལ་བ་མེད་པ་ནོར་བ་མེད་པ་ཐམས་ཅད་ནོར་བ་འཁྲུལ་བ་ཐམས་ཅད་དུ་བྲལ་བའི་གི་གནས་ལུགས། ཆོས་ཅན་དེ་བཞིན་ཉིད་དང་ཆོས་ཉིད་དེ་བཞིན་ཉིད་ཟེར། ཆོས་ཅན་དེ་བཞིན་ཉིད་ཟེར་རྒྱུ་དེ་ཆོས་ཅན། ཀུན་རྫོབ་ཀྱི་ཆོས་ཐམས་ཅད་ལ་ཕུང་ཁམས་ཤེས་པ་ཤེས་མ་ལ་སོགས་པའི་དོན་དམ་གནས་སྐབས་ནོར་བ་ཐམས་ཅད་དང་བྲལ་བ་དེ་ཇི་སྙེད་མཁྱེན་པའི་ཤེས་མཁྱེན་པ་ཤེས། དེ་ཐམས་ཅད་ཚང་བ་དེ་ཁོང་དུ་ཆུད་དེ་དུས་དུ་སྐད་ཅིག་མ་གཅིག་ལ་ཕྲ་བ་ལས་ནོར་བ་འཁྲུལ་བ་ཐམས་ཅད་དང་བྲལ་ཞིང་རྟོགས་བཞག་པ་དེ་ལའང་དེ་བཞིན་ཉིད་དེ་གཟིགས་པ་ཟེར་རྒྱུ་འདྲ་པོ་དང་། གཟིགས་བྱ་གྱུར་པ་གི་ཆོས་ཉིད་ཆོས་ཅན་དེ་བཞིན་ཉིད་ཡིན་ཟེར་རྒྱུ་དེ་རེད། ནོར་བ་འཁྲུལ་བ་ཐམས་ཅད་བྲལ་བའི་ཆོས་ཀྱི་གནས་ལུགས་དེ་རེད། ཆོས་ཉིད་དེ་བཞིན་ཉིད་ཡིན་ཟེར་འོང་དུས་ཙ་ནི་ངོ་བོ་སྟོང་པའི་གི་ཆ་དེ་ད་ཟབ་མོ་སྟོང་པ་ཉིད་ཟེར་གི་ཨེ་མི་ཡོད། དཔེར་ན་གྲུབ་མཐའ་ཐེག་པ་སོ་སོའི་སྐབས་ནས། ཉན་ཐོས་པས་ནི་ང་དང་བདག་མེད་པའི་དེ་བཞིན་ཉིད་ཟེར་འདུག་གི། དེ་བཞིན་ཉིད་དེ་ཅི་ཟེར་གི་མ་རེད་དོ། དེ་ད་ལྟ་དེ་གནས་ལུགས་མཐར་ཐུག་དེ་ང་དང་བདག་མེད་པའི་དོན་ཟེར་བཤད་འདུག་གི་ཡོད་རེད། སེམས་ཙམ་པ་དང་དེ་དག་ཐམས་ཅད་བདེན་པ་མེད་པ་དང་རང་བཞིན་མ་གྲུབ་པའི་དེ་བཞིན་ཉིད་ཟེར་བཤད་འདུག་གི་ཡོད་རེད། འོ་དེ་ནང་གི་དབུ་མ་པས་ནི་ཟེར་ན་སྤྲོས་པ་ཀུན་ཏུ་བྲལ་བའི་གི་ཟབ་མོ་སྟོང་པ་ཉིད་ཟེར་བཤད་འདུག་གི་ཡོད་རེད། འོ་ད་གསང་སྔགས་ཕྱི་པ་ལྟ་བུ་གི་ཆོས་ཀྱི་དབྱིངས་དྷརྨ་དྷཱ་ཏུའི་དེ་བཞིན་ཉིད་ཟེར་བཤད་འདུག་གི་ཡོད་རེད། གསང་སྔགས་བླ་མེད་ཀྱི་ལྟ་ན་ཆོས་ཀྱི་སྐུ་ཡི་དེ་བཞིན་ཉིད་ཟེར་བཤད་འདུག་གི་ཡོད་རེད། འོ་ད་དེ་དག་ཐམས་ཅད་མདོར་ན་ཆོས་ཉིད་དེ་བཞིན་ཉིད་ཟེར་དུས་ད་དེ་ཇི་ལྟར་མཁྱེན་པའི་མཁྱེན་པའི་གི་གཟིགས་འདུག་གི་ཡོད་རེད། གཟིགས་བྱ་རང་རྣམས་ཀྱི་མཐར་ཐུག་པ་དེ་ལ་དེ་བཞིན་ཉིད་མཐར་ཐུག་པ་ཟེར་རྒྱུ་གནས་ལུགས། ནོར་བ་འཁྲུལ་བ་ཐམས་ཅད་དང་བྲལ་དགོས་ཀྱི། འོ་ད་དེ་རེད། དེ་བཞིན་ཉིད་གསུངས་པ་དང་གསུམ་དེ་ལ་མིང་བཏགས་དགོས་ན་དེ་བཞིན་ཉིད། ད་དེ་རྟོགས་བྱ་གྱུར་པའི་ཡུལ་གྱི་ཆ་ནས་ཆོས་ཅན་དེ་བཞིན་ཉིད་དང་ཆོས་ཉིད་དེ་བཞིན་ཉིད་དེ་རེད། དེ་རྟོགས་བྱེད་གྱུར་པའི་ཡུལ་ཅན་གྱི་ས་ན་ཇི་ལྟར་མཁྱེན་པའི་མཁྱེན་པ་དང་ཇི་སྙེད་མཁྱེན་པའི་མཁྱེན་པ། མཁྱེན་པ་རྣམ་པ་གཉིས་ལ་མངའ་དབང་འབྱོར་བ་ཟེར་རྒྱུ་དེ་མཁྱེན་པ་གཉིས་ཀྱི་དེ་གཟིགས་འགྲོ་རྒྱུ་ཅན་དེ་རེད། ཐ་སྙད་ཀུན་རྫོབ་དག་གཟིགས་ཚད་མ་ར་གྱི་མཐར་ཐུག་ཡོད་པ་སོ་སྐྱེ་ཇི་སྙེད་མཁྱེན་པའི་མཁྱེན་པ་ཟེར་རྒྱུ་རེད། ཇི་ལྟར་མཁྱེན་པའི་མཁྱེན་པ་དེ་དོན་དམ་རྟོགས་པའི་དོན་དཔྱོད་ཚད་མའི་གི་དབང་དུ་སོང་ན་ཚད་མ་ཀུན་གྱི་མཐར་ཐུག་པ་དེ་ཇི་ལྟར་མཁྱེན་པའི་གི་མཁྱེན་པ་ཟེར་འདུག་རྒྱུ་ཅན། ད་ཟབ་མོ་སྟོང་པ་ཉིད་རྟོགས་པའི་ཆ་ནས་བཤད་འདུག་རྒྱུ་ཅན་དེར་རྟོགས་བྱེད་ཀྱི་ཡུལ་ཅན་གྱི་ཆ་ནས་བཤད་ན་མཁྱེན་པ་རྣམ་པ་གཉིས་ཡིན་ཟེར་རྒྱུ། འོ་ད་དེ་རེད། རྟོགས་པ་དང་། དེ་དེ་བཞིན་ཉིད་དུ་གཤེགས་ཤིང་གསུངས་དུས་དེ་བཞིན་ཉིད་ཀྱི་གནས་ལུགས་དེ་རང་གིས་མཐོང་ཟིན་པ་དང་རྟོགས་ཟིན་པའི་གི་དོན་ལ་རང་གཤེགས་ཚར་ནས། གཤེགས་ཡོད་པ་ཅན་གྱི་རེད་གསུངས། ད་དེ་གཤེགས་ཟེར་དེ་དེ་ལ་སླེབས་ཚར་སོང་རྒྱུ་འབྱོར་ཚར་སོང་རྒྱུ་གི་དོན་དག་རེད། ཀྱི་མི་གིས་ཕར་ལྟད་མོ་བལྟས་ནས་མཐོང་བཞག་པ་ཙམ་མ་ཡིན་པར་རང་ཉིད་དེ་ན་སླེབས་ཚར་སོང་རྒྱུ་དེ། ནོར་བ་ཐམས་ཅད་དང་བྲལ་བའི་ས་ལ་སླེབས་ཚར་སོང་རྒྱུ། འཁྲུལ་བ་ཐམས་ཅད་དང་བྲལ་བའི་གི་དེ་བཞིན་ཉིད་ཀྱི་གནས་ལུགས་དེ་ལ་དེ་རང་གི་དགོངས་པ་བཙན་ས་ཟིན་ཚར་སོང་རྒྱུ། ད་དེ་ལ་ཡག་གི་སངས་རྒྱས་ཚར། གྲུབ་པ་ཐོབ་ཚར་ཟེར་གི་རེད་བ། ཡང་ན་ཡག་གི་དེ་བཞིན་ཉིད་ཀྱི་དངོས་གྲུབ་དེ་རང་ལ་མར་ཐོབ་ཚར་ཟེར་གི་རེད་བ། ད་ཅིག་མར་ཐོབ་པའི་ཆ་ནས་བཤད། ཅིག་ཡར་སླེབས་པའི་ཆ་ནས་བཤད་འདུག་ཙང་དོན་དག་ཅི་མ་རེད། གཅིག་པ་གཅིག་སེང་རེད་གོ་བྱ་ཨ་རེད། དེ་བཞིན་ཉིད་དུ་གཤེགས་པ་ཟེར་ནས་སངས་རྒྱས་ཀྱི་ས་ལ་ཡར་གཤེགས་ཚར། དེ་སླར་འབྱོན་པ་སྟེ་གསུངས་འདུག་ད་འདི་ལ་གོ་རྒྱུ་ཆེན་པོ་ཞེ་དྲག་ཡོད་རེད། ད་དེ་བཞིན་ཉིད་ལ་ཡར་གཤེགས་ཟེར་རྒྱུ་དེ་མདོར་ན་སངས་རྒྱས་ཤཱཀྱ་ཐུབ་པ་གཙོ་བོ་བྱེད་དགོས་པའི་བདེ་གཤེགས་སོ་ལྔ་པོ་སུ་ཡིན་ན་ཡང་། རང་གི་སེམས་དེ་ཐུགས་དེ། དེ་ཆོས་སྐུ་དེ་བཞིན་ཉིད་ལ་གཤེགས་ཚར། ཆོས་སྐུ་དེ་བཞིན་ཉིད་ཀྱི་ངོ་བོར་སངས་རྒྱས་ཚར་རེད་གསུངས། འོ་ར། དེ་བཞིན་གྱི་སངས་རྒྱས་བཅོམ་ལྡན་འདས་ཀྱི་ངག་གི་དོན་གྱི་ངག་གསུང་དེ། དེ་གསུང་གི་དེ་བཞིན་ཉིད་ལ་དེ་ནི་ཕྱིན་ཚར་རེད། གཤེགས་ཚར་རེད། འབྱོར་ཚར་རེད་ཟེར་དུས་ག་ན་གསུང་གི་དེ་བཞིན་ཉིད་ཟེར་རྒྱུ་དེ་གི་གཤེགས་པ་དེ་དག་ཐམས་ཅད་དེ་དེ་ནི་གསུང་གི་དངོས་གྲུབ་འདྲ་པོ་དེ་ད་ལོངས་སྐུ་རེད། ལོངས་སྐུ་བདེ་བར་གཤེགས་པའི་ངོ་བོ་ལ་སངས་རྒྱས་ཚར་བ་རེད། ངག་ལོངས་སྐུའི་ངོ་བོ་ལ་སངས་རྒྱས་ཚར་བ་རེད་གསུངས་རེད། སྐུ་དེ་སྤྲུལ་སྐུ་གི་ངོ་བོ་དང་སྤྲུལ་སྐུ་དེ་བཞིན་ཉིད་ཟེར་གྱི་མཐར་ཐུག་དེ་པོ་དེ་སྐུ་ཡི་དེ་བཞིན་ཉིད་དེ་ད་སྤྲུལ་སྐུ་མཐར་ཐུག་དེ་རེད། དེ་ནས་སངས་རྒྱས་ཐམས་ཅད་ཀྱི་སྐུ་ནི་སྤྲུལ་སྐུ་གི་སངས་རྒྱས་ཀྱི་ངོ་བོ་ལ་དེ་སངས་རྒྱས་ཚར་བ་ཅིག་དེ་རེད་གསུངས་ཏེ། ད་ག་སྐུ་སྤྲུལ་སྐུ་ངོ་བོ་ལ་བྱང་ཆུབ་སེམས་དཔའ་དང་། བྱང་ཆུབ་སེམས་དཔའ་ལ་སྐུ་ཡི་དེ་བཞིན་ཉིད་ལ་གཤེགས་པ་ཟེར་རྒྱུ། གསུང་ལོངས་སྐུའི་ངོ་བོ་ལ་བྱང་ཆུབ་སེམས་དཔའ་དེ་ལ་གསུང་གི་དེ་བཞིན་ཉིད་ལ་གཤེགས་དེ་བཞིན་གཤེགས་པ་ཟེར་རྒྱུ། གཤེགས་ཟིན་པ་ཟེར་རྒྱུ། ཐུགས་ཆོས་སྐུའི་ངོ་བོ་ལ་སངས་རྒྱས་ཟིན་པ་བྱས་པ་ལ་ཐུགས་དེ་བཞིན་ཉིད་ལ་གཤེགས་པ་དེ་བཞིན་གཤེགས་པ་ཟེར་རྒྱུ། འོ་ད་དེ་རེད། དེ་གཤེགས་ཚར་ནས། དེ་ནས་གཤེགས་མ་ཚར་བའི་གི་གདུལ་བྱ་ཁམས་གསུམ་འཁོར་བའི་སེམས་ཅན་ཐམས་ཅད་ཡང་འདྲེན་པ་བྱེད་པའི་དོན་དུ་སླར་གཞན་ཡོང་རྒྱུ་ཅན་གྱི་རེད་ཟེར་རྒྱུ་ཅན་དེ་ད། ཆོས་སྐུའི་ངོ་བོ་ལ་ཐུགས་སངས་རྒྱས་རང་དོན། སྤངས་རྟོགས་རབ་ཀྱི་མཐར་ཕྱིན་ནས་སངས་རྒྱས་ཆོས་ཀྱི་སྐུ་ཡི་དགོངས་པ་མངོན་དུ་བྱས་ཚར་ན་ཡང་དེ་གདུལ་བྱ་དག་པར་འདུལ་བར་བྱེད་པའི་དོན་དུ་ལ་ལམ་སང་དེ་གསུང་དེ་ལོངས་སྐུ་གི་སྐུ་བཞེངས་ནས་དེ་ནས་ལོངས་སྐུ་གདུལ་བྱ་འདུལ་བའི་ཆེད་དུ་མར་བཞེངས་འོང་རྒྱུ་ཅན་གྱི་རེད་གསུངས། ལོངས་སྐུ་བཞེངས་ཚར་དུས་ཙམ་ནས་གསུང་ལོངས་སྐུ་བྱས་པ་དེ་གི་བདག་རྐྱེན་བྱས་ནས་སྐུ། དེ་ནས་གདུལ་བྱ་མ་དག་པའི་འགྲོ་བ་ཐམས་ཅད་གཙོ་བོ་བྱས་པའི་སེམས་ཅན་དང་འདྲེན་པ་བྱེད་པའི་ཆེད་དུ་ལ་དེ་སྐུ་དེ་སྤྲུལ་སྐུ་གི་ངོ་བོ་ལ་དེ་མར་གདུང་བཞག་རྒྱུ་ཅན་དེ་ཤཱཀྱ་ཐུབ་པའི་སྐུ་འདྲ་པོ་དང་མགོན་པདྨ་འབྱུང་གནས་སྐུ་ལྟ་བུ་འོ་དེ་སོགས་ཐམས་ཅད་སྤྲུལ་པའི་སྐུ་ཟེར་ཡ་དེ་གདུལ་བྱ་གཙོ་བོ་མ་དག་པ་ཐམས་ཅད་འདུལ་བ་བྱེད་པའི་དོན་དུ་དེ་མར་བཞེངས་འོང་རྒྱུ་དེ་རེད་གསུངས། སླར་བཞེངས་པ་ཟེར་རྒྱུ་དེ་འོ་དེ་རེད། དེ་ཡིན་དུས་ད་རྒྱལ་སྲས་བྱམས་པ་མགོན་པོས་གསུངས་པ་ནང་བཞིན་གྱི་ཅན། དེ་བཞིན་ཉིད་ཀྱི་དབྱེ་ན་ལ་ཡེ་ནས་སངས་རྒྱས་དེ་ཡེ་ནས་ཡེ་སངས་རྒྱས་དེ་ཡོད་རེད་དེ། སྤྲུལ་པ་པོ་གཅིག་འདི་འཚང་རྒྱ་སོང་། སྤྲུལ་པ་པོ་གཅིག་འདི་ལ་འཚང་རྒྱ་བའི་གི་འཛམ་བུ་གླིང་འདིའི་སྟེང་དུ་དེ་རྡོ་རྗེ་གདན་དང་ཐོ་རངས་མངོན་པར་རྫོགས་པར་སངས་རྒྱས་པའི་གི་ཚུལ་བསྟན་བསྡད་རྒྱུ་རེད་མ་གཏོགས་ཆོས་པའི་གི་དེ་ནི་ངོ་མ་ཆོས་ཉིད་དེ་བཞིན་ཉིད་ལ་ཡེ་ནས་སངས་རྒྱས་ཚར་རྒྱུ་རེད། འདི་ལ་རྒྱན་དུ་དགོས་པ་ཡོད་མ་རེད་གསུངས་ནས་བསྟན་ཨེ་མི་ཡོད། ཨོ་དེ་ལྟ་བུ་ཡིན་དུས་རྒྱས་ཚར་བ་ཅན་གྱིས་མ་རྒྱས་པའི་ཚུལ་བསྟན། གསར་དུ་རྒྱས་པར་བྱེད་པའི་གི་ལམ་དང་རྒྱས་བྱེད་སྤྱོད་པའི་ཐབས་དང་ཐིག་པ་དེ་གདུལ་བྱ་ལ་བསྟན་པར་བྱེད་པའི་གི་སྐུ་ཡི་ཆོས་འཁོར་བསྐོར་བའི་དོན་དུ་དེ་མ་དངོས་སུ་བྱོན་ནས། སོ་སོ་སྐྱེ་བོའི་འཆིང་བ་ཀུན་ལྡན་པ་ཅིག་མི་ཀྱང་ཡིན་འདུག་ཞེས་དེར་རབ་ཏུ་བྱུང་། དེ་ནས་ལོ་དྲུག་དཀའ་བ་སྤྱད། དེ་ས་སྡུག་རུས་རྒྱས་པ་ལ་བརྟེན་ནས་སངས་གསར་དུ་རྒྱས་པ། གྲུབ་པ་གསར་དུ་ཐོབ་ཚུལ། སྡུག་བསྔལ་ཐམས་ཅད་གསར་དུ་སྤོང་ཚུལ་དེ་ཚུལ་བསྟན་བསྡད་རྒྱུ་ཅན་རེད་བ། དེ་ལྟ་བུ་ཅན་གྱི་རེད། ལྷ་བྱོན་པ་ཟེར་རྒྱུ་འོ་དེར་བྱོན་པ་སྟེ། ད་དེ་བཞིན་གཤེགས་པ་ཟེར་རྒྱུ་ཅན་དེ་གི་དོན་དག་དེ་དེ་སོགས་རེད་གསུངས་རེད། འདི་ནི་ཐམས་ཅད་ལས་གསུངས་ནས་ཁྱད་པར་དུ་འཕགས་པ་དེ་ནི་ཁྱད་ཆོས་དེ་བསྟན་འདུག་དེ་བཞིན་གཤེགས་ཚར་ཟེར་དུས་སྐབས་ལ་ད་ས་10་ལ་གནས་པའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཐམས་ཅད་ལས་ཀྱང་དེ་ནི་ཁྱད་པར་དུ་འཕགས་པ། ཁམས་གསུམ་འཁོར་བའི་སེམས་ཅན་ཐམས་ཅད་ལས་ཁྱད་པར་དུ་འཕགས་རྒྱུ་དེ་ཕར་བཞག་སྟེ། འོ་དེ་འདྲའི་གི་ཁྱད་ཆོས་དེ་བསྟན་འདུག་གི་ཡོད་རེད་གསུངས། དེ་བཞིན་གཤེགས་པ་ཟེར་གྱི་ད་ཤཱཀྱ་ཐུབ་པ་གཅིག་པོ་མ་རེད། སངས་རྒྱས་ཡོད་དོ་ཅོག་ཐམས་ཅད་གཅིག་པ་རེད། དེ་བཞིན་གཤེགས་པ་ཡིན་ལུགས་འདྲ་འདྲ་རེད་བ། ཁྱད་པར་དུ་འཕགས་པའོ་གསུངས། དེ་བསྟན་གྱི་འདུག་གསུངས། དེ་བཞིན་གཤེགས་པ། དེ་དགྲ་བཅོམ་པ་ཟེར་རྒྱུ་དེ་གིས་ཅི་བསྟན་གྱི་རེད་ཟེར་དུས། དགྲ་བཅོམ་པས་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའི་གི་དགྲ་བསད་པའོ་གསུངས་དུས་ཙང་། དགྲ་ངོ་མ་ཟེར་དེ་ད་སྡང་བ་བྱེད་པའི་དགྲ། གནོད་པ་བྱེད་པའི་གི་བར་དུ་གཅོད་པའི་རྐྱེན་ཟེར་དེ་ང་རང་ཚོ་གི་ཕྱི་ཡི་དགྲ་དེ་ལྷ་འདྲེ་མི་སྲུན་ཟེར་བ་འདྲ་པོ། ནང་གི་དགྲ་དེ་དེ་ནི་ལས་དང་སྡིག་པ་ཟེར། སྡིག་པ་དང་སྒྲིབ་པ་ཟེར་གྱི་གསང་བའི་གི་དགྲ་ངོ་མ་དེ་ཉོན་མོངས་དུག་ལྔ་དུག་གསུམ་ཟེར་ནས་དེ་བཤད་འདུག་རྒྱུ་ཆེ། ཕྱི་ནང་གསང་གསུམ་གི་དགྲ་ཡོད་རེད་བ། དེའི་དགྲ་ཐམས་ཅད་བཅོམ་ཟིན་པ་ལྟ་བུ་དེ་དེ་དགྲ་ཐམས་ཅད་ཕམ་པར་བྱས་ཚར། དགྲ་བོ་གཅིག་ཀྱང་མེད་པའི་གི་དགྲ་བོ་ཐམས་ཅད་ལས་རྣམ་པར་རྒྱལ་སོང་གི་ཅིག་ཕྱིའི་དགྲ་ཐམས་ཅད་ལས་རྣམ་པར་རྒྱལ་ཚར་འཇོག་ནང་གི་དགྲ་ཐམས་ཅད་ལས་རྣམ་པར་རྒྱལ་ཚར་འཇོག་གསང་བའི་དགྲ་ཐམས་ཅད་ལས་ཁེ་ཤ་ཐོབ་ནས་ད་རྣམ་པར་རྒྱལ་ཚར་རྒྱུ་དེ། དེ་ལས་ཉོན་མོངས་ཀྱི་དགྲ་དང་ཤེས་བྱའི་སྒྲིབ་པ་ཟེར་དུས་ལས་དང་ཉོན་མོངས་ཀྱི་སྤང་བྱ། ད་མདོར་ན་སྡུག་ཀུན་ཉོན་གྱི་བདུད་བཞག་པའི་གི་དེ་དགྲ་བོ་དེ་སོགས་ཐམས་ཅད་ཕྱི་ནང་གསང་གསུམ་གྱི་དགྲ་བོ་ཐམས་ཅད་བསད་ཟིན་པའོ། དེ་སྤངས་ཟིན་པ་ཅིག་ལ་དགྲ་བཅོམ་ཟེར་རྒྱུ་ཅིག་དོན་དག་དེ་རེད་གསུངས་པ་རེད། ད་དེ་བཞིན་ནི་ག་རེ་ཁྱད་ཆོས་བསྟན་དགོས་རེད་ཟེར་ན། བྱང་ཆུབ་སེམས་དཔའ་ལས་ཀྱང་ཁྱད་པར་དུ་འཕགས་གསུངས་ཏེ། ས་10་པོ་གང་རུང་གནས་ཡོད་པའི་འཕགས་པ་ཐམས་ཅད་ཀྱི་དགྲ་བསད་དང་བསད་ཡོད་རེད་དེ། བསད་བཞིན་པའི་སྐབས་ཅིག་རེད་མ་གཏོགས་གཅིག་པུ་བསད་ཡག་ཚར་ཡོད་མ་རེད། ད་རུང་དགྲ་ཐམས་ཅད་བཅོམ་ཡག་ཚར་ཡོད་མ་རེད། ད་རུང་བཅོམ་རྒྱུ་ཅན་གྱི་དགྲ། སྒམ་པོ་གོང་མ་གོང་མ་གྱུར་པའི་གི་དགྲ་ཐམས་ཅད་ད་རུང་བསད་རྒྱུ་དང་སྤོང་རྒྱུ། དགྲ་གཡུལ་ལས་རྒྱལ་རྒྱུ་ད་རུང་རྗེས་ནས་བསྡད་ཡོད་རེད་བ། དེ་དགྲ་ཚར་བ་དང་བསད་ཚར་བ་དང་སངས་རྒྱས་ཟིན་པ་གཉིས་པོ་ད་དུས་མཉམ་ཟེར་ནའང་འགྲིག་གི་རེད་བ། འོ་དེ་འདྲའི་བྱུང་དགོས་པ་ཡིན་དུས། དེ་ས་10་ལ་གནས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ལས་ཁྱད་པར་དུ་འཕགས་པ་བསྟན་འགྲོ་གི་རེད། གང་ཡིན་ཟེར་ན། ཁོང་རྣམ་པ་རྣམས་ཀྱིས་ད་རུང་དགྲ་དེ་བསད་ཚར་ཡོད་མ་རེད། ཤཱཀྱ་ཐུབ་པས་དགྲ་བཅོམ་ཟེར་རྒྱུ་འདྲ་བོ་དང་། ཤཱཀྱ་ཐུབ་པ་གཙོ་བོ་བྱས་པ་དང་འཕགས་པ་སངས་རྒྱས་འཕགས་པ་ཐམས་ཅད་ཀྱིས་ནི་དེ་དགྲ་ཐམས་ཅད་བཅོམ་ཚར་བ་ཟེར་བའི་དེ་ཁྱད་ཆོས་བསྟན་འདུག་གི་ཡོད་རེད་གསུངས་རེད། ཁྱད་པར་དུ་འཕགས་པའོ་གསུངས། དེ་ནས་ཡང་དག་པར་ཟེར་རྒྱུ་འདྲ་བོ་དེ་དགྲ་བཅོམ་པ་ཡང་དག་པ་ཟེར་བ་དེ་གའི་ཕྱིན་ཅི་མ་ལོག་པ། ད་འཁྲུལ་བ་ནོར་བ་ཐམས་ཅད་དུ་བྲལ་ཚར་བ་ཅན་གྱི། འོ་དེ་འདྲའི་ཅིག་གི་ཡང་དག་པ་གི་གནས་ལུགས་འདྲ་བོ་དེ་རྟོགས་པ་ཡང་དག་པ་རྟོགས་པ། སྒོམ་པ་ཡང་དག་པ་མཐར་ཕྱིན་ཚར་བ། ཐོབ་བྱ་འབྲས་བུ་མཐར་ཐུག་པ་ཐོབ་ཚར་བ། གཞི་དང་ལམ་དང་འབྲས་བུ་ཐམས་ཅད་ཀྱི་སྟེང་ནས་དེ་ཕྱིན་ཅི་ལོག་པའི་གི་ལས་ཐམས་ཅད་དུ་བྲལ་ཚར་བ་ཅན་གྱི། དེ་ལོག་པའི་གི་གཞི་ལམ་འབྲས་བུ་ཐམས་ཅད་དུ་བྲལ་ཚར་བ་ཅན་གྱི། འོ་དེ་འདྲའི་ཅན་གྱི་བསྟན་འདུག་གི་ཡོད་རེད་གསུངས་རེད། ཕྱིན་ཅི་མ་ལོག་པ་སྟེ། དེ་ནི་འཁོར་བ་དང་དེ་ཐེག་དམན་ལས་ཁྱད་པར་དུ་འཕགས་པ་བསྟན་འདུག་གི་ཡོད་རེད་གསུངས། ཁྱད་ཆོས་བསྟན་སོང་སྟེ། ད་སྲེད་པས་སྲིད་ལ་མི་གནས་ཤིང་། སྙིང་རྗེས་ཞི་ལ་མི་གནས་པ་སོགས། ང་རང་ཚོ་གི་སྲིད་མཐའ་ལ་ལྷུང་དུས་ཁམས་གསུམ་འཁོར་བའི་སྡུག་བསྔལ་གྱི་མཐའ་ལ་མར་ལྷུང་། དེ་ནས་ཡང་ཐར་རོགས་ཁོ་རང་བྱེད་ཀྱི་ཡོད་མ་རེད། དེ་ལ་ཁམས་གསུམ་འཁོར་བའི་སེམས་ཅན་ཟེར་གྱི་ཡོད་རེད། དེ་འཕགས་པ་དགྲ་བཅོམ་པ་ཉན་ཐོས་པ་དེ་སོགས་ཐམས་ཅད་ཁམས་གསུམ་འཁོར་བ་ལས་ཕྱིར་ཐར་ཚར་རེད། དེ་ཡང་མྱང་འདས་ཀྱི་མཐའ་ལ་ལྷུང་བསྡད་ཡོད་རེད། མྱང་འདས་ཀྱི་མཐའ་ལ་ལྷུང་ཟེར་དུས་ཡ་གི་གི་སེམས་ཅན་ཐམས་ཅད་ལ་ཕན་ཐོགས་སྒྲུབ་པ་བྱ་རྒྱུ་གི་སེམས་ཅན་ཐམས་ཅད་རང་གི་ཕ་ཡིན་པ་ཤེས་ཀྱི་མ་རེད། ཧ་ཁས་ལེན་གྱི་མ་རེད། དེ་མ་ཡིན་པ་ཧ་གོ་གི་མ་རེད། ཁས་ལེན་གྱི་མ་རེད། ཕ་མ་ཡིན་པ་མི་ཤེས་ཚར་དུས་ཕ་མར་གྱུར་པའི་སེམས་ཅན་ཐམས་ཅད་ལ་ཕན་ཐོགས་བྱེད་དགོས་སྒྲུབ་པ་བྱེད་དགོས་བསམ་པའི་གི་སྙིང་རྗེ་ཚད་མེད་དང་། བྱང་ཆུབ་སེམས་དཔའི་གི་བྱང་ཆུབ་ཀྱི་སེམས་ཟེར་འདུག་རྒྱུ་ཅིག་དེ་སོགས་ཐམས་ཅད་ཁོང་ཚོར་སྒྲ་ཙམ་ཡང་དྲི་ཙམ་ཡང་བྲོ་ཡ་དེ་མེད་འོང་རེད་བ། དེ་ལྟ་བུའི་གི་ཉམས་ལེན་ཡོད་མ་རེད། ད་གི་བསྐལ་པ་སྟོང་ཕྲག་10་ཡི་མཐའ། མགོན་པོའི་དབྱིངས་ལས་དགྲ་བཅོམ་པ། ལྡང་སྟེ་ཐེག་ཆེན་འཇུག་པ་སོགས་ནི། བསྐལ་པ་སྟོང་ཕྲག་10་ལ་སོགས་པ་དེ་འདྲའི་ལ་ཡང་མགོན་མཐའ་ཞི་མཐའ་ཁོ་རང་མྱ་ངན་འདས་པ་གི་མཐའ་ལ་དེ་ཏིང་ངེ་འཛིན་གནས་འགྲོ་རྒྱུ་དེ་འདྲའི་ཡོད་དུ་རེད། དེ་ཏིང་ངེ་འཛིན་སྒོམ་པ་དེ་གནས་བསྡད་པ་ཡིན་པ་དེ་གི་ཕན་ཐོགས་དེ་འདྲ་ཙམ་ཡོད་མ་རེད། ཕན་ཐོགས་རང་ལ་ཕན་ཐོགས་ཡོད་མ་རེད། ད་རུང་སྒྲིབ་པ་དེ་ལ་སྦྱོང་རྒྱུ་དེ་ཡོད་རེད་དེ། སྦྱོང་གི་སྦྱོང་བྱེད་གཉེན་པོ་འཇོག་གི་མ་རེད། ཁོས་སྦྱོང་དགོས་སྣང་རྩ་ནས་ཤར་གི་མ་རེད། སྡིག་པ་ཐམས་ཅད་ངས་སྤོང་ཚར་ཡི་དྲན་འདུག་གི་ཡོད་རེད་ཁོ་རང་གིས། དེ་ད་རུང་སྒོམ་རྒྱག་བསྐལ་པ་སྟོང་ཕྲག་10་ལ་སོགས་པ་བསྡད་བསྡད་ན་ཅི་ཕན་ཐོགས་རེད། དེ་དུས་ཚོད་འཕྲོ་བརླག་རང་རེད་བ། སྡིག་པ་རང་གི་སྡིག་སྒྲིབ་གསར་དུ་སྦྱོང་བ་བྱེད་པ་ལ་གི་དོན་དུ་གཉེར་གི་མ་རེད། སྦྱོང་བྱེད་གཉེན་པོ་འཇོག་གི་མ་རེད། དེ་བྱས་ཏེ་དེ་དོན་མེད་རེད། སེམས་ཅན་གཞན་དོན་སྒྲུབ་གི་མ་རེད་ཀོ། སེམས་ཅན་ཐམས་ཅད་ཕ་ཤེས་མ་ཤེས་པ་ལྟ་བུའི་རྟོགས་པ་མེད་ཚར་དུས་དེ་སེམས་ཅན་ཕ་མར་གྱུར་པའི་སེམས་ཅན་ཡར་འདྲེན་གྱི་བསམ་པའི་བྱམས་པ་ཚད་མེད་དང་སྙིང་རྗེ་ཚད་མེད་ལ་སོགས་པ་ཐེག་པ་ཆེན་པོའི་སྐབས་ནས་བཤད་པའི་བྱམས་སྙིང་རྗེ་བྱང་ཆུབ་སེམས་སོགས་རྩ་ནས་ཡོད་མ་རེད་ཁོ་ལ། དེ་མེད་ཚར་དུས་ཞི་མཐའ་ལ་ལྷུང་ཟེར་ནས་འགོག་པ་མྱང་འདས་ལ་མཐའ་ལ་ལྷུང་བ་རེད་གསུངས་ཏེ། སྲིད་མཐའ་ལས་གྲོལ་ཀྱང་ཞི་མཐའ་ལ་ལྷུང་ཟེར་ནས། ད་ཐེག་པ་ཆེན་པོའི་འབྲས་བུ་གི་དམིགས་ཡུལ་ངོ་མ་དེ་སྲིད་མཐའ་ཞི་མཐའ་གཉིས་ཀ་འགོག་པར་བྱེད་པའི་ཆེད་དུ་ལ་དེ་ཞེས་སྲིད་མཐའ་འགོག་པར་བྱེད་པའི་ཤེས་རབ་ཁྱད་པར་ཅན། ཞི་མཐའ་འགོག་པར་བྱེད་པའི་ཆེད་དུ་སྙིང་རྗེ་ཁྱད་པར་ཅན། སྙིང་རྗེ་བྱང་ཆུབ་སེམས་ཁྱད་པར་ཅན་དེ་གི་སྒོ་ནས་ལྷུང་སྟེ། དེ་སྲིད་ཀྱི་ཉེ་གནས་མཐའ་ལས་འདས་པའི་གི་རྫོགས་པའི་སངས་རྒྱས་ཀྱི་ས་ཐོབ་ཟེར་རྒྱུ་ཅན་དེ། འོ་ད་རྫོགས་པའི་སངས་རྒྱས་ཐམས་ཅད་མདོ་སྔགས་ཐུན་མོང་མིན་པའི་གི་ཐེག་པ་ཆེན་པོ་ཟེར་འདོད་ཀྱི་ཆེད་དེ་གི་ད་དམིགས་ཡུལ་ངོ་མ་འདྲ་པོ་སྒྲུབ་པ་ཆེན་པོ་འགྲུབ་པ་ཆེན་པོ་ཡོངས་སུ་འགྲུབ་པ་ཆེན་པོ་གསུང་རྒྱུ་ཨེ་མི་ཡོད་དེ། འོ་ད་དེ་ནང་ཐམས་ཅད་ཀྱི་ཁྱད་པར་དེ་བསྟན་འདུག་གི་ཡོད་པ་ཡིན་དུས་ཐེག་དམན་མན་ཆད་པ་ལ་ཁྱད་པར་དེ་མཐོང་ཐུབ་ཀྱི་རེད་གསུངས་རེད། ཡང་དག་པ། ཚེ་རྫོགས་པའི་སངས་རྒྱས་ཟེར་ཏེ་རྫོགས་པ་ཟེར་རྒྱུ་ག་རེ་རྫོགས་དེར་ཟེར་ན། བསགས་དགོས་བྱ་གི་ཚོགས་གཉིས་ཚོགས་དེ་རྫོགས་ཏེ་བསགས་ཚར་རེད་གསུངས་རེད། དམིགས་བཅས་བསོད་ནམས་ཀྱི་ཚོགས་ཐམས་ཅད་རྫོགས་པ་ར་ཅིག་མཐར་ཕྱིན་ཚར་རེད། དེ་བྱས་ན་རྫོགས་པ་རེད། དམིགས་མེད་ཡེ་ཤེས་ཀྱི་ཚོགས་སྒོམ་པ་ཐམས་ཅད་རབ་ཏུ་མཐར་ཕྱིན་ཚར་རེད། ད་སྒོམ་གི་མ་རེད། ཚོགས་དེ་དམིགས་མེད་ཡེ་ཤེས་ཚོགས་རྫོགས་གི་མ་རེད། འོ་དེ་རེད། སྤང་བྱ་སྤྱོད་པའི་གི་ཉེས་བྱས་ཀྱི་སྒྲིབ་པ་ཡོད་དོ་ཅོག་ཐམས་ཅད་སྤང་སྤོང་གཉིས་ཀྱིས་རྫོགས་ཚར་རེད། དེ་རྫོགས་པའི་སངས་རྒྱས་མི་རྒྱས་ས་འགྲོ་ས་མེད་དེ་རྫོགས་པ་ཞེས་པའི་དོན་དག་དེ་རེད། སྤངས་རྟོགས་ཐམས་ཅད་རྫོགས་པ་ར་ཅིག་མཐར་ཕྱིན་ཚར་བ་ཅན་གྱི་ཟེར་གྱི་ཡོད་རེད་གསུངས་རེད། རྫོགས་པ་ནི་ཚོགས་གཉིས་དང་བདག་གཞན་གྱི་དོན་གཉིས་སྐུ་གཉིས་རྫོགས་སོ་གསུངས་འདུག་ཙ་དེ་ད་གཞན་དོན་སྒྲུབ་པ་བྱེད་པ་ལ་གཟུགས་སྐུ་ར་ཅིག་མཐར་ཕྱིན་ཚར་རེད། རང་དོན་སྒྲུབ་པ་བྱེད་པ་ལ་ཆོས་སྐུ་རྟོགས་པ་མངོན་དུ་གྱུར་ཚར་ནས་ད་རང་གཞན་གཉིས་ཀ་གི་མཐའ་རབ་ཏུ་ཕྱིན་ཚར་བ་ཅན་གྱི་ཡིན་དུས་དེ་ནི་དེ་ལ་རྫོགས་པ་ཟེར་གྱི་རེད་གསུངས་རེད། རྫོགས་པ། སངས་རྒྱས་ཟེར་བ་དེ་ད་སངས་པ་དང་མ་རིག་པ་དང་མ་ཤེས་པ་དང་སྡིག་པ་དང་སྒྲིབ་པ་ཐམས་ཅད་ལ་ཡར་སངས་ཟིན་པས་ན་སངས། ད་ཤེས་བྱ་ཇི་ལྟ་ཇི་སྙེད་ཅིག་མཁྱེན་པའི་གི་བློ་ཐམས་ཅད་ལ་ཇི་ལྟ་ཇི་སྙེད་མཁྱེན་པའི་ཡེ་ཤེས་ཐམས་ཅད་བློ་རབ་ཏུ་རྒྱས་པས་ན་སངས་རྒྱས་ཟེར་ནས་ད་བཤད་ཀྱི་རེད་བ། མེ་ཏོག་པདྨོ་ལྟར་དུ་རྒྱས་པར་བྱེད་པ་ན་སངས་རྒྱས་ཟེར་བ་ནང་བཞིན་བྱས་ཏེ་སངས་ཤིང་སངས་རྒྱས་གྱུར་པའི་གི་སྡིག་སྒྲིབ་ཉེས་ལྟུང་ཐམས་ཅད་ལས་སངས་ཚར། མ་རིག་པའི་གཏི་མུག་གི་རྐྱེན་ལས་སངས་ཚར་བ་དང་། དེ་ཤེས་བྱ་པདྨོ་བློ་མཆོག་རྒྱས་པ་དང་གསུངས་པ་ནང་བཞིན་དུ་ནི་ཤེས་བྱའི་ཆོས་ཐམས་ཅད་ལ་དེར་མི་ཤེས་པའི་དྲི་མ་ཐམས་ཅད་སྤངས་པའི་སྒོ་ནས་དེ་ནི་ཤེས་རབ་བློ་རྒྱས་ཚར་བ་ཡིན་དུས་ནི་སངས་རྒྱས། སྤངས་པ་དང་ཡེ་ཤེས་ཀྱི་ཤེས་རབ་གཉིས་བསྟན་དུ་རེད་གསུངས་རེད། སྤོང་བ་ཕུན་སུམ་ཚོགས་གསུངས་པ་སྤང་བྱ་ཐམས་ཅད་སངས་ཚར་བ་དང་། སྤོང་བྱེད་ཀྱི་ཡེ་ཤེས་ཐམས་ཅད་གཉིས་པོ་ཐམས་ཅད་རྒྱས་ཟིན་པའི་ཆ་ནས་སངས་རྒྱས་ཟེར་གྱི་རེད་གསུངས་རེད། ཤེས་རབ་ཀྱི་གཉིས་སོ་གསུངས་རེད། དེ་ཉིད་ཀྱིས་འཁོར་བ་དང་མྱ་ངན་ལས་འདས་པའི་གང་ཟག་ཐམས་ཅད་ལས་ཁྱད་པར་དུ་འཕགས་ཀྱི་རེད་གསུངས། ད་དེ་གི་འཕགས་ཆོས་དེ་གི་མདོར་ན་འཁོར་འདས་ལམ་གསུམ་གྱིས་བསྡུས་པའི་གི་སེམས་ཅན་ཡོད་དོ་ཅོག་ཐམས་ཅད་ས་10་པོ་མན་ཆད་ཐམས་ཅད་ཀྱི་ལས་ཀྱང་འདས་དགོས་པའི་ཁྱད་ཆོས་ཅིག་དེ་བསྟན་ཡོང་གི་རེད་གསུངས། ད་དེ་ནས་ཕར་ལ་དོན་དག་རྣམ་པ་ལྔ་བཤད་སོང་བ། དེ་བཞིན་གཤེགས་པའི་དོན་དག་དང་གཅིག། དགྲ་བཅོམ་པའི་དོན་དག་དང་གཉིས། ཡང་དག་པའི་དོན་དག་དང་གསུམ། རྫོགས་པའི་དོན་དག་དང་བཞི། སངས་རྒྱས་པ་དེ་དོན་དག་རྣམ་པ་དེ་ནི་ལྔ་ཟེར་ནས། དེ་ལྔ་པོ་དེ་གི་ཁྱད་པར་འཕགས་པའི་ཁྱད་ཆོས་ཡང་དེ་མི་འདྲ་བ་སོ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 ་འདི་ལ་ཁྱད་པར་འཕགས་པའི་ཁྱད་ཆོས་བསྟན་གྱི་རེད་གསུངས་སོང་བ། དེ་གཅིག་ཤེས་ཚར་སོང་ན་དེ་འོག་མའི་གི་བདེ་གཤེགས་35་པོ་གཞན་དག་ཐམས་ཅད་ལ་ཡང་དེ་ཤེས་དགོས་ལུགས་འདྲ་འདྲ་གཅིག་པ་གཅིག་སེ་རེད་མ་གཏོགས་མི་འདྲ་བ་སྐྱོར་ཡོད་ནི་མ་རེད། ཐམས་ཅད་འདྲ་འདྲ་རེད། ཁྱད་པར་དུ་འཕགས་པ་བསྟན་ཏོ་གསུངས་རེད། ད་འདི་ནས་མར་ལ་དེ་བས་ཀྱི་མཚན་ཉིད་ནི་ཤཱཀྱ་ཐུབ་པ་སྟེ་གསུངས་ཏེ་ད། ད་ཤཱཀྱ་ཐུབ་པ་ཟེར་ན་དེ་བཞིན་གཤེགས་དེ་མཚན་ཉིད་དེ་སུ་རེད་ཟེར་ན། ད་དེ་ལྟ་བུའི་ཁྱད་ཆོས་དུ་མ་དང་ལྡན་བཞག་པའི་ཡོན་ཏན་དུ་མ་དང་ལྡན་བཞག་པའི་གི་གཙོ་བོ་དེ་སུ་རེད་ཟེར་ན། བདེ་གཤེགས་35འི་ནང་ནས་གཙོ་བོ་དེ་ཤཱཀྱ་ཐུབ་པ་རེད་གསུངས། ད་ཤཱཀྱ་ཐུབ་པ་ལ་ཡང་ཚིག་འགྲེལ་རྒྱག་འོང་རེད། ཤཱཀྱ་ཟེར་ན་ཤ་ཟེར་ན་ཅི་རེད། ཀྱ་ཟེར་ན་ཅི་རེད། ཐུབ་པ་ཟེར་ན་ཅི་ཟེར་རེད་ཟེར་ན། འོ་ད་དེའི་དོན་དག་བཤད་འདུག་རེད་གོ། ཤཱཀྱ་ཐུབ་པ་སྟེ། དེ་ནི་གསུངས། ཤཱཀྱ་ཐུབ་པ་ཟེར་བ་དེ་ནི་ཡེ་ཤེས་དང་ནུས་པ་དང་ཡོན་ཏན་ཟེར་གྱི་དེ་དོན་དག་བསྟན་འདུག་ཡོད་རེད་གསུངས། མདོར་ན་ཡེ་ཤེས་དང་གཅིག། མཁྱེན་པའི་ཡེ་ཤེས་དང་གཅིག། ཐུགས་རྗེའི་ནུས་པ་དང་གཉིས། དེ་ཁོང་གི་འདི་ཡོད་པའི་གི་ཤ་ནུས་མཐུ་གི་སྟེང་དུ་གྱུར་པའི་ཡོན་ཏན་དེ་གསུངས་ཏེ་བསྟན་འདུག་གི་ཡོད་རེད་གསུངས། དེ་ལ་ཡེ་ཤེས་ནི་ག་རེ་ཟེར་ན་མཁྱེན་པ་སྟེ་གསུངས་ཏེ། བོད་སྐད་དུ་བཙུགས་སོང་ན་ཡེ་ཤེས་ཐམས་ཅད་དེ་མཁྱེན་པའི་ཁོངས་དུ་མཁྱེན་པའི་གི་ཡེ་ཤེས་ཟེར་འདུག་རྒྱུ་ཅན་དོན་དག་དེ་རེད། དེ་ནི་ཤ་ནི་མ་ལུས་པའོ་གསུངས་ཏེ་རྩ་ནི། ཡེ་ཤེས་ནི་མཁྱེན་པ་རེད། ཤ་ནི་ཤཱཀྱ་ཐུབ་པ་ཟེར་དུས་ད་ཤ་ཟེར་བ་དེ་མ་ལུས་པ་མེད་པ། ཡོངས་སུ་རྫོགས་པ་མ་ལུས་པ། གཙོ་བོ་འདྲ་བོ་དེ་ཤཱཀྱ་ཤཱཀྱ་ཟེར་བ་དེ་ཁོ་རང་གི་ད་དེ་མི་གི་རིགས་རྒྱུད་དེ་གི་མིང་རེད་བ། ཤཱཀྱའི་རྒྱལ་པོ་ཟས་གཙང་སྲས་ཟེར་གི་ཨེ་མི་ཡོད། ཤཱཀྱའི་རྒྱལ་པོ་ཤཱཀྱ་གི་རིགས་ཅན་ཟེར་མི་ཅན་དེ་འཇིག་རྟེན་འཁོར་བ་ལྷོ་རྒྱ་འཛམ་བུ་གླིང་འདིའི་སྟེང་དུ་གཅིག་མ་གཏོགས་བྱུང་མ་མྱོང་པ་དེ་ཤཱཀྱ་ཐུབ་པའི་ཕ་རྒྱུད་ཀྱི་མི་རིགས་དེར་ཟེར་གི་ཡོད་རེད། མི་གི་རིགས་རྒྱུད་དེ་ལ། དེ་དོན་དག་ག་རེ་བསྟན་རྒྱུ་རེད་ཟེར་ན། ཤ་ཟེར་བ་དེ་མ་ལུས་པ། ཐམས་ཅད་ཚོགས་པ་མ་ལུས་མི་ལུས་ལུས་པ་མེད་པ་གཅིག་ཀྱང་མ་ལུས་པ་ཐམས་ཅད་ཚང་མ་ཐུབ་ཟིན་པ་མཁྱེན་ཟིན་པ་སྤངས་ཟིན་པ་རྟོགས་ཟིན་པའི་འོ་དོན་དག་དེ་རེད། ཡོན་ཏན་ཐམས་ཅད་མ་ལུས་པ་རྫོགས་ཟིན་པ། མཁྱེན་པ་ཐམས་ཅད་མ་ལུས་པ་མཁྱེན་ཟིན་པའི་རྒྱུ་མཚན་གྱི་སྒོ་ནས་དེ་མ་ལུས་པའི་དོན་དག་རེད་གསུངས་རེད། ཤཱཀྱ་ཟེར་བའི་གི་དོན་དག་ག་རེ་རེད་ཟེར་ན། ཀྱ་ནི་ རྟོགས་པའོ་གསུངས་དུས་ཙམ་ནས་མ་ལུས་པ་མེད་པ་རྟོགས་ཟིན་པ་ཅིག་ལ་ཤཱཀྱ་ཟེར་ཏེ། ཤཱཀ་ཟེར་ཡ་དེ་ཡུལ་མ་ལུས་པ་མེད་པ། ཀྱ་ཟེར་མཁན་དེ་ཡུལ་ཅན་རྟོགས་ཟིན་པ་ཤེས་ཟིན་པ་མཁྱེན་ཟིན་པ་གཟིགས་ཟིན་པ་འོ་དེ་ལ་ཟེར་གོ་གི་རེད་གསུངས་རེད། ཤཱཀྱ། མུ་ནེ་ནི་གཉིས་སུ་མེད་པའི་གདམས་པའོ་གསུངས་ཏེ། མུ་ནེ་མུ་ནེ་ཟེར་ཡ་དེ་ད་གདམས་བཞག་རྒྱུ་ཚུར་སྡོམ་ཚིག་རྒྱག་དགོས་ན་ད། མདོར་ན་བོད་སྐད་དུ་བྱས་ན་རྒྱ་གར་སཾ་སྐྲྀ་ཏ་ཡི་སྐད་ཟེར་ན་མུ་ནེ་ཟེར་གི་རེད་བ། བོད་སྐད་དུ་བྱས་ན་ཐུག་པ་ཟེར་གི་རེད་བ། ཐུག་ཐུག་ག་རེ་ཐུག་ཟེར་གི་ཡོད་རེད་ཟེར་ན། ད་ཁུར་ཕ་བུ་གཉིས་པོ་དེ་འཁྲུག་པ་འཁྲུག་རྩོད་དུམ་བུ་ཤོར་ནས་ཕ་ཡི་རྗེས་སུ་བུ་མི་འཇུག་བུ་གི་དེ་དེ་ནས་ག་རེ་ཟེར་གི་རེད། རྒྱལ་སྲིད་འབྱོར་བ་ལོངས་སྤྱོད་དུ་བཅས་པ་དེ་ཁྱིམ་ཐར་བ་བཞིན་དུ་བོར་ནས་དེ་ནས་རི་ལ་བྲོས་ཤིང་འཕྲོ་འགྲོ་ས། ཨོ་ཀི་གནད་འགག་ཐུག་ས་འདི་ན་ཐུག་བསྡད་ཡོད་རེད་བ། དེ་མཐར་ཐུག་ལ་ད་སུས་ཤེས་བསྡད་རེད། སུས་ཐུག་བསྡད་ཡོད་རེད། དམིགས་ཡུལ་སེམས་ཅན་ཐམས་ཅད་ལ་དགོས་རྒྱུ་གི་བདེ་བ་མཐར་ཐུག་སྒྲུབ་པ་རབ་ཀྱི་མཐར་ཕྱིན་པ་དེ་སྒྲུབ་དགོས་ཀྱི་ཡོད་རེད། དེ་ཕ་བུ་གཉིས་ཀ་གི་དམིགས་ཡུལ་ཚང་མ་གཅིག་པ་སེམས་ཅན་ཐམས་ཅད་ཀྱི་དམིགས་ཡུལ་དེ་རེད། མི་འདོད་རྒྱུ་གི་སྡུག་བསྔལ་ཐམས་ཅད་དེ་སྤོང་བ་དེ། རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ཕ་བུ་གཉིས་དང་ཡབ་སྲས་གཉིས་ཀ་གི་དགོས་པ་དེ་རེད་ལ་སེམས་ཅན་ཐམས་ཅད་དགོས་རྒྱུ་དེ་རེད། ད་དེ་ཕ་གི་ལྟ་བ་དང་ཆོས་ལུགས་དེ་གི་ཐུག་ཡོད་རེད་དང་བུ་གི་ལྟ་བ་དང་རྟོགས་པ་དེ་ཐུག་ཡོད་རེད། དེ་ཐུག་མཁན་དེ་བུ་གི་ལྟ་བ་དང་རྟོགས་པ་དེ་གི་ཐུག་བསྡད་ཡོད་རེད། ཤཱཀྱའི་སྲས་པོ་ཤཱཀྱ་ཐུབ་པ་ཁོ་རང་གི་ཐུག་བསྡད་ཡོད་རེད། སེམས་ཅན་ཐམས་ཅད་ཀྱི་མི་འདོད་རྒྱུ་གི་སྡུག་བསྔལ་ཐམས་ཅད་སྤོང་ཐུབ་མཁན་དེ་ཤཱཀྱ་ཐུབ་པའི་ལྟ་བ་ལམ་ལུགས་དེ་རེད་སོ་རེད། སེམས་ཅན་ཐམས་ཅད་ལ་དགོས་རྒྱུ་གི་བདེ་བ་རབ་ཀྱི་མཐར་ཐུག་པ་དེ་སྒྲུབ་དགོས་པ་མཐར་ཕྱིན་པ་དེ་སྒྲུབ་པ་ཞེས་པ་ཤཱཀྱ་ཐུབ་པ་སྲས་ཤཱཀྱ་ཐུབ་པ་ཁོ་རང་གི་ཐུག་བསྡད་ཡོད་རེད། དེ་ཤཱཀྱ་ཐུབ་པའི་ཤཱཀྱའི་རྒྱལ་པོ་སྲས་ཟས་གཙང་སྲས་ཀྱི་དེ་དེ་བ་ཡུ་བ་ཡོད་མ་རེད། དེ་དགོས་རྒྱུ་འདྲ་འདྲ་རེད་དེ། དེ་རྒྱུ་མཚན་དེ་ལ་བརྟེན་ནས། ད་དེ་གི་ད་ཆོས་ལུགས་པ་ཐམས་ཅད་ལ་ཕར་བཞག་དགོས་པ་ཡིན་ན། ད་ངོ་མ་བདེ་བ་ཐམས་ཅད་སྤོང་བྱེད་ཐུབ་པ་ངོ་མ་དེ་ཤཱཀྱ་ཐུབ་པའི་ནང་པའི་གི་བསྟན་པ་ཟེར་རྒྱུ་ནང་པའི་གི་ཆོས་ལུགས་ཟེར་རྒྱུ་འདི་ཁོ་ན་བསྟེན་ན། དེ་ནི་སེམས་ཅན་ཐམས་ཅད་ཀྱི་འདོད་རྒྱུ་བདེ་བ་སྒྲུབ་པ་ཐུབ། སྡུག་བསྔལ་མི་འདོད་རྒྱུ་ཐམས་ཅད་དེ་སྤོང་བ་ཐུབ། ཐུབ་པ་རབ་ཀྱི་མཐར་ཕྱིན་འདོད་འདོད་པ་ཡིན་པའི་རྒྱུ་མཚན་གྱིས་ད་ཐུབ་པ་ཐུབ་པ་ཟེར་ནས་དེ་ཤཱཀྱ་ཐུབ་པའི་བྱེད་ལས་དེ་རེད། ད་ཁོང་གི་འཇོན་ཐང་དེ་རེད། ཁོང་གི་འཕྲིན་ལས་ཟེར་ན་འདྲ་གི་རེད། ཁོང་གི་ཁྱད་ཆོས་ཟེར་ན་འགྲིག་གི་རེད། ཁོང་གི་ཡོན་ཏན་ཟེར་ན་འགྲིག་གི་རེད། སུ་གཅིག་གིས་མ་ཐུབ་པ་ཐུབ་གསུང་མཁན་དེ་ཁོང་རེད། འོ་དེ་བྱས་ནས་ཐུབ་པ་ཟེར་བའི་སྐད་ཆ་རེད་གསུངས་རེད། དེ་ཡང་ཡང་བཤད་བྱས་འོང་དུས་ད་ཤཱཀྱ་ཟེར་བ་དེ་ཤཱཀ་ནི་མ་ལུས་པའི་དོན་དག་རེད། ཀྱ་ནི་མ་ལུས་པ་རྟོགས་པའི་དོན་དག་རེད་གསུངས་སོང་ཨ། ཡང་འགྲེལ་བཤད་ཡང་ཅིག་རྒྱག་བཞག་ན་ཤཱཀ་ནི་ནུས་པ་ནི། ཤཱཀ་ནུས་པ་རེད་གསུངས་འདུག་ནུས་པ་མཐུ་སྟོབས་ནུས་པ་ཟེར་རྒྱུ་ཁྱོད་ར་ག་རེ་ནུས་གི་རེད་ཟེར་འོང་དུས་གང་། ཤཱཀྱ་གི་རྒྱལ་པོའི་གི་རིགས་ཡིན་པས་ན་རིགས་ཡིན་པས་ན་དེ་གི་དོན་ཡོད་ཅིང་དེ་ལས་སྐྱེས་པའི་གི་དེ་ནི་ད་སྡིག་པ་ཐུབ་པ་དེ་ལས་སོ་གསུངས་འདུག་ཙང་ནས། ད་སྡིག་པ་ཐུབ་པ་དེ་གསུངས་འདུག་ཐུབ་པ་ཐུབ་པ་ཟེར་རྒྱུ་དེ་མུ་ནེ་མུ་ནེ་གི་དོན་དག་རེད། དེ་ཤཱཀྱའི་རྒྱལ་པོ་ཤཱཀྱའི་རིགས་སུ་སྐྱེས་དགོས་པའི་རྒྱུ་མཚན་གྱིས་ཤཱཀྱ་ཟེར་ནས་འབོད་ཀྱི་ཡོད་རེད་བསམ། ཐུབ་པ་ཟེར་མཁན་དེ་ཁོང་གི་ལས་རེད། ཐུན་མོང་མེད་པ་ཁོང་གི་བྱེད་ལས་དེ། ཐུན་མོང་མེད་པའི་ཁྱད་ཆོས་ཀྱི་བྱེད་ལས་དེ་ག་རེ་རེད། སེམས་ཅན་ཐམས་ཅད་ལ་དགོས་རྒྱུ་གི་བདེ་བ་རབ་ཀྱི་མཐར་ཐུག་པ་དེ་སྒྲུབ་ཐུབ་མཁན་གྱི་ཆོས་ལུགས་པ་ཅིག་ཡིན་པའི་རྒྱུ་མཚན་གྱིས་ཐུབ་པ། སེམས་ཅན་ཐམས་ཅད་ལ་མི་དགོས་རྒྱུ་གི་སྡུག་བསྔལ་མཐའ་དག་དེ་གཏན་ནས་སྤོང་ཐུབ་མཁན་དེ་གི་ཁོང་གཅིག་པུ་གི་ཆོས་ལུགས་པ་དེ་ཡིན་པའི་རྒྱུ་མཚན་གྱིས་དེ་ཐུབ་པ་ཟེར་དེ་འོ་དེ་རེད། འོ་དེ་རྒྱུ་མཚན་དེ་རེད་གསུངས་རེད། ལས་སོ་གསུངས་རེད། ཡོན་ཏན་ནི་ཤཱཀྱ་དེ་ནི་ཁྱད་པར་དུ་འཕགས་པའོ་གསུངས། ད་ཡོན་ཏན་འདྲ་པོ་དེ་དགོས་པ་འདྲ་པོ་དེ་ཚུར་འབོར་སྡོམ་བྱེད་དགོས་ན་ད་ཤཱཀྱ་ཐུབ་པའི་ཆོས་ལུགས། ཤཱཀྱ་ཐུབ་པའི་གི་དེ་ནི་རིང་ལུགས། ཤཱཀྱ་ཐུབ་པའི་གི་འཕྲིན་ལས་མཛད་པ། འོ་ད་དེ་སོགས་ཐམས་ཅད་ཕྱོགས་ཐམས་ཅད་ལས་ཆོས་ལུགས་ཐམས་ཅད་ལས་རྣམ་པར་རྒྱལ་གསུང་རྒྱུ་ཅན་གྱི་ཡིན་པའི་ཁྱད་ཆོས་བསྟན་འདུག་ཡོད་རེད་བསམ། ཁྱད་པར་དུ་འཕགས་པའོ། དེ་བས་སྐུ་དང་གསུང་དང་ཐུགས་བསྡོམས་པས་ན་ཐུན་མོང་མ་ཡིན་པའི་ཐུབ་པའོ་གསུངས་ཏེ། ད་ཁོང་གི་སྐུ་ཡི་ནུས་པ། གསུང་གི་ནུས་པ། ཐུགས་ཀྱི་ནུས་པ། སྐུ་གསུང་ཐུགས་ཀྱི་མཛད་པ་འཕྲིན་ལས། སྐུ་གསུང་ཐུགས་ཀྱི་ཐུགས་རྗེ་ནུས་པ། སྐུ་གསུང་ཐུགས་ཀྱི་དེ་ནི་ད་དེ་ཆོས་ལུགས་ཐབས་ལ་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པའི་གི་ཆོས་དང་ཐབས་དང་ཐེག་པ་དེ་དག་ཐམས་ཅད་ནི་དེ་ཤཱཀྱ་ཐུབ་པའི་གི་རིང་ལུགས་ཟེར་རྒྱུ་ཅན་དེ་འོ་ད་དེ་འདྲ་ཅིག་གི་རེད་ཟེར། ཐུན་མོང་མ་ཡིན་པ་རེད་གསུངས་ཏེ་ཙང་ནས་ད་ཕྱི་རོལ་པའི་གི་ལྟ་ལོག་360ལ་སོགས་པ་ཡོད་པ་ཐམས་ཅད་ད་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པའི་གི་ལམ་དང་ལུགས་སྲོལ་འདིར་གཏུགས་ཚར་དུས། དགོས་རྒྱུ་ཐམས་ཅད་ཚང་མ་མི་འདྲ་བ་ཡོད་མ་རེད། བདེ་བ་རྐྱང་རྐྱང་རེད་དེ། འདོད་པ་སྒྲུབ་པ་བྱེད་པ་ལ་ད་དེ་སྒྲུབ་ཐུབ་མཁན་ཅན་གྱི་དགོས་པ་བཞིན་དུ་ཐུབ་བསྡད་མཁན་དེ་ཤཱཀྱ་ཐུབ་པའི་རིང་ལུགས་ཁོ་ན། སེམས་ཅན་ཐམས་ཅད་མི་དགོས་པའི་མཁན་དེ་འདྲ་འདྲ་རེད་དེ། མི་དགོས་པའི་སྡུག་བསྔལ་ཐམས་ཅད་སྤོང་ཐུབ་མཁན་དེ་ཤཱཀྱ་ཐུབ་པའི་རིང་ལུགས་ཁོ་ན། འོ་ད་དེ་འདྲ་ཡིན་པའི་གི་ཁྱད་ཆོས་བསྟན་འོང་དུས་དེ་ཐུབ་པ་ཐུབ་པ་ཟེར་མཁན་དེ། འོ་ད་ཐུབ་པའི་རིང་ལུགས་ཟེར་ན་འགྲིག་གི། ཐུབ་པའི་ཆོས་ལུགས་ཟེར་ན་འགྲིག་གི། ཐུབ་པའི་ཐབས་དང་ཐུབ་པ་ཟེར་ན་འགྲིག་གི་རེད། ཐབས་དང་ཤེས་རབ་ཟེར་ན་འགྲིག་གི་རེད། འོ་ད་དེ་ཁྱད་ཆོས་སྒོ་ནས་བསྟན་འདུག་གི་ཡོད་རེད་བསམ། དེ་ལ་ཕྱག་འཚལ་བ་ནི་དང་པོ་དད་པའི་གི་སྒོ་གསུམ་གྱིས་དེ་ཕྱག་བྱ་བའོ་གསུངས། ད་ཕྱག་འཚལ་སྟངས་དེ་ནི་ལུས་ཀྱི་སྒོ་ནས་ཕྱག་འཚལ་བ། ངག་གི་སྒོ་ནས་བཟླས་བརྗོད་བྱེད་པ་དང་། སེམས་ཀྱི་སྒོ་ནས་ད་མི་ཕྱེད་པའི་དད་པ་དང་དག་སྣང་སྒོ་ནས་ཕྱག་འཚལ་བ་དེ་ལ་ཕྱག་འཚལ་ལོ་ཟེར་བའི་སྐད་ཆ་རེད་ས། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་རྒྱུ། འོ་ད་དེ་རེད། དེའི་དོན་དག་དེ་ད་འགྲོ་ཟིན་པ་རེད། དེ་ཡང་དབུས་སུ་གདན་ལ་སེར་པོ་ཆོས་འཆད་པ་བསམ་མོ་གསུངས་ཏེ། ད་དེ་ཡང་བདེ་གཤེགས་35་ཡོད་པའི་ནང་ནས་མདུན་གྱི་ནམ་མཁའི་ནས་དཀྱིལ་མ་དེ་ན་ཤཱཀྱ་ཐུབ་པ་བཞུགས་ནས། ད་ཤཱཀྱ་ཐུབ་པ་ཆོས་འཆད་ཀྱི་ཕྱག་རྒྱ་ཅིག་སྒོམ་གསུངས་འདུག་བ། འདི་ནས་མ་ལ། དུས་ནམ་རྒྱུན་ང་རང་ཚོ་སར་གནས་ཕྱག་རྒྱ་ཅན་རེད་བ། སར་གནས་ཕྱག་རྒྱ་འདི་ལག་གཡས་པ་གིས་མར་ས་གཞི་ཐམས་ཅད་ཟིལ་གྱིས་མནན་པའི་ཚུལ་བྱས་ནས་པུས་མོ་སྒང་ནས་མར་བརྐྱངས། ཕྱག་གཡོན་པ་དེ་གིས་ད་དགེ་སློང་གི་ཕྱག་རྒྱ་ཅན་གྱི་དེ་ནས་ལྷུང་བཟེད་བསྣམས་བསྡད་ཡོད་རེད་བ། དེ་ལྟ་བུ་མ་སྒོམ་ས། ཆོས་འཆད་ཀྱི་ཕྱག་རྒྱ་ཅིག་སྒོམ་ཤོག་གསུངས་འདུག་བ། འདི་ནས་ཡ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་ན་ཆོས་འཆད་པ་བསམ་མོ་གསུངས་ཏེ། ཆོས་འཆད་ཀྱི་ཕྱག་རྒྱ་ཅིག་ཡོང་། དེ་འདྲ་བྱས་ནས་བཞུགས་བསྡད་ཡོད་པ་བྱས་ནས་ཕྱག་རྒྱ་ཆོས་འཆད་ཀྱི་ཕྱག་རྒྱ་ཅིག་དེ་ཆོས་དངོས་སུ་མར་གསུངས་བསྡད་པའི་རྣམ་པ་ཅན་གསུང་བཞིན་པ་ཡིན་པ་འདྲ་པོ་དེ་འདྲ་ཅིག་སྒོམ་ཤོག་གསུངས་རེད། བསམ་མོ་གསུངས་རེད། སྔགས་པ་དང་ཁྱད་པར་སྔགས་དང་བཤད་པ་གསུམ་པོ་ནི་འོག་མ་ལ་ཡང་ཤེས་པར་བྱའོ་གསུངས་ཏེ། ད་གིན་གོང་ནས་འོག་མའི་གི་བདེ་གཤེགས་ད་35་ནང་ནས་ཤཱཀྱ་ཐུབ་པ་བཤད་ཚར་སོང་། དེའི་ལྷག་མ་34་ལྷག་བསྡད་རེད། དེ་དག་ཐམས་ཅད་ཚང་མ་ལ་ཡང་ད་དེ་བཞིན་གཤེགས་པ། དགྲ་བཅོམ་པ། ཡང་དག་པ། རྫོགས་པ། སངས་རྒྱས་ཟེར་ནས། དོན་དག་ཁྱད་ཆོས་མི་འདྲ་བ་ལྔ་བཤད་སོང་བ། དེ་བཤད་པ་ལྔ་གི་ཁྱད་ཆོས་འདི་ལ་ཁྱད་པར་དུ་འཕགས་པ་བསྟན་རྒྱུ་རེད། འདི་གིས་འདི་རྒྱུ་ལ་ཁྱད་པར་བསྟན་རྒྱུ་རེད་ཟེར་བཤད་ཚུལ་དེ་སོགས་ཐམས་ཅད་ནི་འོག་མའི་བདེ་གཤེགས་35་པོ། 33་པོ། 34་པོ་ལ་ཡང་དེ་འདྲ་འདྲ་རེད། རེ་རེ་སྐབས་སུ་རེ་རེ་བཤད་ཚུལ་ཡོད་མ་རེད་དེ། དོན་དག་ཤེས་དགོས་ཚུལ་དང་དོན་དག་ལྡན་བསྡད་ཡོད་པ་དེ་འདྲ་འདྲ་རེད། ཤེས་པར་བྱའོ་གསུངས་རེད། ཡེ་ཤེས་ལ་སོགས་པ་ནི་དཔེ་དང་དོན་གྱི་སྒྲ་བའི་གི་སྟོབས་ཀྱིས་ཚངས་པ་དང་སྙིང་དང་ནི་གཅིག་ལ་ཡང་དེ་ནི་བཤད་པར་བྱའོ་གསུངས་ཏེ། ད་ཡེ་ཤེས་ལ་སོགས་པའི་གི་ཁྱད་ཆོས་འདི་སོགས་ཐམས་ཅད་ཡང་དེ་དཔེ་ཡི་སྒོ་ནས་བཤད་ནའང་འགྲིག་གི་རེད། དོན་གྱི་སྒོ་ནས་བཤད་ནའང་འགྲིག་གི་རེད། སྒྲ་གི་བརྗོད་དོན་འདྲ་པོ་དོན་གྱི་རྟོགས་པ་དེ་སོགས་ཐམས་ཅད་ནི་དེ་ཐམས་ཅད་ཚང་མ་གཅིག་པ་རེད་གསུངས་རེད། ཚངས་པ་དང་སྙིང་དང་གཅིག་ལ་སོགས་པ་བཤད་པ་དེ་སོགས་ཐམས་ཅད་བཤད་པ་རྒྱས་བསྡུས་དང་སྤྲོ་བསྡུས་གཅིག་གི་དོན་དག་རེད་མ་གཏོགས། བདེ་གཤེགས་35་པོ་དེ་དག་ཐམས་ཅད་ནུས་པ་ཆེ་ཆུང་། ཐུགས་རྗེ་ཆེ་ཆུང་། ཡོན་ཏན་ཆེ་ཆུང་། མཐའ་རབ་ཏུ་ཕྱིན་མ་ཕྱིན་གྱི་ཁྱད་པར་ལ་སོགས་དེ་འདྲ་ཟེར་ནས་སངས་རྒྱས་ཐམས་ཅད་ཀྱི་རང་ངོས་ནས་རྟེན་འབྲེལ་ཙམ་གྱི་ཁྱད་པར་ཡོད་ནི་མ་རེད་གསུངས། ཡང་དག་པར་བཤད་པར་བྱའོ་གསུངས་རེད། དེ་དག་ཐམས་ཅད་དེ་ནི་བཤད་པ་དང་སྒོམ་དང་ཉམས་ལེན་བྱེད་ཚུལ་འདྲ་པོ་དེ་སོགས་ཐམས་ཅད་རེད། ད་དེ་བཞིན་བདེ་གཤེགས་35་པོའི་ནང་ནས་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་བའི་དོན་དག་དེ་དེ་རིང་སོང་བ་རེད། ད་དེ་ལྟ་བུ་ཚིག་གཅིག་འདི་དང་དོན་གཅིག་གི་སྒོ་ནས་ཤཱཀྱ་ཐུབ་པ་ཕྱག་གཅིག་འཚལ་བའི་གི་ཕན་ཡོན་ག་ཚོད་ཡོད་རེད། དེ་གི་ད་སྡིག་པ་སྦྱོང་བ་ཞིག་འདི་ཟིན་སྡིག་པ་ག་ཚོད་དག་ཐུབ་རེད་ཟེར་ན། ད་བཅོམ་ལྡན་འདས་དཔལ་ལྡན་ཨ་ཏི་ཤ། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་དགོངས་པ་ཡིན་བསམ་ནས་འདི་ནས་འགྲེལ་བཞག་རྒྱུ་ཅིག་དེ་ར་གི་ཁོང་གིས་གསུངས་རེད། དེ་བཞིན་གཤེགས་པ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཞེས་པས་ནི་བསྐལ་པ་ཁྲི་ཕྲག་གཅིག་གི་སྡིག་པ་འདག་གོ་གསུངས་རེད། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དགོངས་པ་ཡིན་གསུངས་རེད། འདི་བྱིན་རླབས་དེ་ཕན་ཡོན་དེ་དེ་ཁོང་གིས་ང་ཚོ་འདྲ་པོ་དེ་མགོ་སྐོར་སྲིད་ཀྱི་མ་རེད། བསླུ་བྲིད་བྱེད་སྲིད་ཀྱི་མ་རེད། རྫུན་བཤད་རྩ་བ་ནས་སྲིད་ཀྱི་མ་རེད། ཁོང་གིས་ཤེས་མཁན་ཅིག་གི་བླ་མ་ཅིག་གིས་ཤེས་ནས་གསུང་དགོས་པ་ཅིག་འདི་ཚར་གཅིག་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་བའི་གི་ལུས་ངག་ཡིད་གསུམ་འཇུག་པ་གཅིག་གི་སྒོ་ནས་ཚད་དང་ལྡན་པའི་གི་མཚན་ཉིད་དང་ལྡན་པའི་ཕྱག་འཚལ་གཅིག་ཚར་གཅིག་བྱས་པ་ཡིན་ན། ད་དེ་གི་བསྐལ་པ་ཁྲི་ཕྲག་གཅིག་གི་སྡིག་པ་དག་ཐུབ་ཀྱི་རེད་གསུངས་ཏེ། ད་བསྐལ་པ་གཅིག་ལ་ལོ་གྲངས་ག་ཚོད་ཡོད་གསུང་གི་འདུག་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱིས་དེ་ལ་རྩིས་ཕབ་དུས་གོ་ན། ལོ་གྲངས་བྱེ་བ་གཉིས་དང་། ལོ་གྲངས་བྱེ་བ་སྟོང་ཕྲག་2600་ཡར་མར་ཙམ་ཅིག་ཟེར་གྱི་འདུག་བ། ལོ་གྲངས་དུང་ཕྱུར་གཉིས་དང་ཕྱེད་ཀ་གྲངས་ཙམ་གསུང་གི་འདུག་བ། ལོ་གྲངས་དུང་ཕྱུར། དུང་ཕྱུར་གཉིས་དང་ལོ་གྲངས་དུང་ཕྱུར་གཉིས་དང་ཕྱེད་ཀ་ལྷག་ཙམ་ཅིག་ལ་བསྐལ་པ་གཅིག་རེད། དེ་ལྟ་བུ་བསྐལ་པ་གཅིག་ནས་བརྩིས་པའི་གི་བསྐལ་པ་ཁྲི་ཕྲག་གཅིག་བསྐལ་པ་ཁྲི་ཕྲག་གཅིག་ཟེར་ཏེ་སྟོང་ཕྲག་10་རེད་བ། བསྐལ་པ་སྟོང་ཕྲག་10། ཁྲི་ཕྲག་གཅིག་དེའི་ནང་གི་སྡིག་པ་ལུས་ངག་ཡིད་གསུམ་གྱི་བསགས་དགོས་པའི་སྡིག་སྒྲིབ་ཐམས་ཅད་སྦྱོང་ཐུབ་ཀྱི་རེད་གསུངས། རྩ་མེད་གཙང་དག་ཞིག་དག་ཐུབ་ཀྱི་རེད་གསུངས། ད་དེ་དག་ཐུབ་རྒྱུ་ཡིན་པ་100%་རེད། ད་ཁོང་གིས་རྫུན་རྩ་ནས་བཤད་སྲིད་ཀྱི་མ་རེད། ད་འདི་འདྲའི་འདྲ་བོ་བྱས་ན་དངོས་གནས་ང་ཚོ་གི་ཤཱཀྱ་ཐུབ་པ་སྐུ་དངོས་པོ་བཞུགས་བསྡད་པའི་སྐབས་སུ་ང་རང་ཚོ་རྡོ་རྗེ་མི་གཅིག་གི་རིགས་ཀྱི་ལུས་བླངས། སྐབས་དེ་དུས་འདི་འདྲ་བོ་ལྟུང་བཤགས་ཚར་རེ་ཚེ་འདོན་དགོས་ན་ད་གཟོད་སངས་རྒྱས་ཚར་ཡོད་པ་ལ་ཐེ་ཚོམ་རྩ་ནས་མེད་པ་ཞིག་རེད་བ། དེ་ཡིན་ན་ད་བསོད་ནམས་ཟད་པའི་མི་ལ་དེ་ལྟ་བུ་ཅན་གྱི་སྐལ་བ་མ་བྱུང་པ་རེད། དེ་མེད་ན་ཇོ་བོ་རྗེ་ཕལ་ཆེར་ད་ལོ་700་80་ཡར་སྔོན་ནས་བྱུང་ཆོག་ཅན་གྱི་རེད་བ། ཇོ་བོ་རྗེ་ཕེབས་པའི་གི་གནས་སྐབས་འདྲ་བོ་ཅིག་ང་རང་ཚོ་གི་འདི་འདྲའི་ཅིག་ཉམས་སུ་བླང་མཁན་ཅིག་བྱུང་ཡོད་ན་ཕལ་ཆེར་ཅིག་སངས་རྒྱས་ཚར་མེད་ན་ས་ཐོབ་ཚར་ཡོད་པ་100%་འདྲ་ཅིག་རེད་བ། ད་དེ་བོ་བྱུང་ཡོད་མ་རེད། དེ་དུས་ད་ལྟ་བར་དུ་སྡུག་སྡིག་པ་རྐྱང་རྐྱང་མི་དགེ་10་བྱས། མཚམས་མེད་ལྔ་བྱས། དེ་དང་ཉེ་བ་ལྔ་བྱས་ནས་ཞི་རྒྱུ་འདྲ་བོ་དེ་ང་རང་བདེ་བ་རྐྱང་རྐྱང་སྒྲུབ་པ་བྱེད་པའི་ཆེད་དུ་ཟེར་སྡིག་པའི་ས་བོན་རྐྱང་རྐྱང་བཏབ། སྡུག་བསྔལ་གྱི་ས་བོན་རྐྱང་རྐྱང་བཏབ། རང་གི་བདེ་བ་ཐམས་ཅད་སྒྲུབ་པ་བྱེད་པའི་ཆེད་དུ་ཟེར་སྡིག་པའི་ས་བོན་རྐྱང་རྐྱང་བཏབ། སྡུག་བསྔལ་ཐམས་ཅད་སྤོང་བའི་ཆེད་དུ་ཟེར་ནས་བདེ་བའི་ས་བོན་ནི་རྐང་གཅིག་ཀྱང་མ་བཏབ་ནས་དེ་ད་ལྟ་བར་དུ་ཞེ་འདོད་དང་ལག་ལེན་ཕྱིན་ཅི་ལོག་པ་ཤ་སྟག་ ཞེས་གྲགས་ནས་ནི་སྡིག་སྒྲིབ་དེ་ཆེ་ཐེག་གོ། སྡིག་པ་ཐམས་ཅད་ལྕི་ཐེག་གོ་ཅིག་ད་ཅི། སྟོང་ཁ་ཚ་བྱེ་བ་འདྲ་བོ་དུ་མི་ཤེས་དེ་ནི་སྟོང་ཕྲག་འབུམ་ཕྲག་འདོན་མཁན་ཡོད་རྒྱུ་རེད། དེ་ཡིན་ན་མདུན་དུ་རྒྱག་གིན་མེད་པ་རྒྱབ་ཕོད་ཀྱིན་མེད་པའི་ནུས་པ་འདྲ་གང་ཡང་མི་ཐུབ་པ་དེ་དེ་སྡིག་སྒྲིབ་ཆེ་ཐེག་གོ་བྱེད་པའི་སྡིག་པ་དེ་ཆེ་ཆེ་བའི་རྒྱུ་མཚན་གྱི་སྒོ་ནས་དེ་ཅིག་གོ་རྒྱུ་མེད་ས་རེད། དཔེར་ན་ཆུ་ཡི་རྒྱ་མཚོ་རྒྱ་མཚོ་ཆེན་པོ་གཅིག་གི་ནང་ཆུ་ཡི་ཐིགས་པ་ཤོར་ན་ཆུ་ཐིགས་པ་དེ་ཡོད་པ་100%་རེད། དེ་རྒྱ་མཚོ་དེ་ཆེ་ཐེག་གོ་དེ་དེ་བལྟས་ན་མཐོང་རྒྱུ་ཆེ་ཆེ་དེ་དེ་ཡི་ནུས་པ་འདྲ་ཅིག་རྙེད་ཐུབ་གི་མ་རེད། དཔེ་དེ་ལྟ་བུ་ཅིག་ང་རང་སྡུག་སྡིག་པ་ཆེ་ཐེག་ཕར་རྒྱ་མཚོ་ལྟ་བུ་ཅིག་གྱུར། འདི་གི་བྱིན་རླབས་འདྲ་པོ་ནུས་པ་དེ་དག་ཐམས་ཅད་ནུས་པ་མེད་པ་མ་རེད། ཡོད་པ་འདི་ལྟ་བུ་ཅིག་ད་རུང་ལ་ཁྱོད་ལ་བྱིན་རླབས་དང་ནུས་པ་100%་ཡོད་རེད་དེ། དེ་ཡོད་ཀྱང་ད་ཅི་སྡུག་སྡིག་པ་སྦྱོང་རྒྱུ་དེ་ཆེ་ཐེག་ནུས་དེ་གི་ཁོ་ཚེ་ཅི་མཐོང་རྒྱུ་འདྲ་མེད་དུ་རེད་མ་གཏོགས་བསྐལ་པ་ཁྲི་ཕྲག་བྱས་ཏེ་དེ་སྡིག་པ་ཐམས་ཅད་དེ་རྩ་མེད་སྦྱོང་ཐུབ་གི་རེད་བསམ། ཇོ་བོ་རྗེ་གི་དེ་འདྲའི་གསུང་དུ་ཕན་ཡ་ཨེ་རེད། འོ་ད་དེ་གི་དེ་ནས་ང་རང་ཚོ་བདེ་གཤེགས་35་ལ་ཕྱག་35་འཚལ་བ་གི་ཡོད་པའི་ནང་ནས་དང་པོ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་བ་དེ་དེ་ནས་གསུངས་ཟིན་པ་དེ་ཡིན། ད་དེ་རིང་དེ་ན་ཡག་ཨེ་རེད། ཚེ་རིང་།